ང་ཚོ་ནང་པ་སངས་རྒྱས་པའི་གི་ད་སྡིག་པ་སྦྱོང་བའི་གི་ཐབས་ཅིག་ལ། ད་སྦྱོང་བྱེད་སྤྱོད་པའི་ཐབས་བཞི་ཟེར་ན་གཅིག་པ་རེད། སྡིག་པ་སྦྱོང་བའི་གི་ཚུལ་བཞི་ཟེར་ན་གཅིག་པ་རེད། སྡིག་པ་སྦྱོང་བྱེད་སྤྱོད་པའི་གི་སྟོབས་བཞི་ཟེར་ན་གཅིག་པ་རེད། དེ་བཞི་དེ་ཚང་ནས་དེ་སྡིག་པ་དེ་བཤགས་སྦྱོང་བྱས་ན་ནི་སྡིག་པ་ཇི་ལྟར་ཆེན་པོ་ཡིན་ན་ཡང་མཚམས་མེད་པ་ལྔ་བྱས་པའི་སྡིག་པ་ཡིན་ན་ཡང་སྟོབས་བཞི་ཚང་བའི་སྒོ་ནས་བཤགས་སྦྱོང་བྱས་ན་དག་ཐུབ་གསུངས་པ་རེད་འདུག་སྟོབས་བཞི་དེ་མ་ཚང་ན་ནི་དེ་སྡིག་པ་ཇི་ལྟར་ཆུང་ན་ཡང་འབུ་བསད་པའི་སྡིག་པ་ཅིག་ཡིན་ན་ཡང་སྟོབས་བཞི་དེ་མ་ཚང་ན་ནི། སྡིག་པ་དེ་དག་ཐུབ་ཀྱི་མ་རེད་ཟེར་འདུག་སྡིག་པ་དག་པའི་གཉེན་པོ་དེ་འགྱུར་ཐུབ་ཀྱི་མ་རེད་ཟེར་འདུག་དེ་ནས་སྟོབས་བཞི་ཟེར་རྒྱུ་དེ་གི་ནང་ནས་སྟོབས་བཞི་དེ་ད་སྟོབས་དང་པོ་དེ་ནི་རྟེན་གྱི་སྟོབས་ཟེར་འདུག་རྟེན་གྱི་སྟོབས་དེ་ཟེར་ན། དེ་དཔེར་ན་རྡོ་རྗེ་སེམས་དཔའ་སྒོམ་བཟླས་འདྲ་བོ་ཞིག་ཡང་ན་སྤྱན་རས་གཟིགས་སྒོམ། ཡང་ན་གུ་རུ་རིན་པོ་ཆེ་སྒྲུབ་དེ་འདྲའི་འདྲ་བོ་ཞིག་བྱེད་ཀྱི་ཡོད་ན་དེ་སྒྲུབ་རྒྱུ་ཅན་གྱི་ལྷ་ག་འདྲ་ཡིན་འདུག་དེ་རྟེན་རེད། སྟོབས་ཀྱི་རིམ་གྲོ་རེད། རྟེན་གྱི་སྟོབས་ཟེར་བ་དེ་དེའི་ལྷ་དེ་རེད་བསྡད་ཡོད་རེད། དེ་ལྷ་དེ་སྒོམ་པ་ལ་བརྟེན་ནས་སྡིག་པ་སྦྱོང་དགོས་རེད། ལྷ་དེ་འདོན་པ་ལ་བརྟེན་ནས་སྡིག་པ་སྦྱོང་དགོས་རེད། ལྷ་དེ་སྒྲུབ་པ་ལ་བརྟེན་ནས་དེ་སྡིག་པ་དེ་སྦྱོང་དགོས་རེད་མ་གཏོགས། ལྷ་སྒོམ་སྒྲུབ་ལ་སོགས་པ་གང་ལའང་མི་བརྟེན་པའི་སྡིག་པ་སྦྱོང་ཐབས་མེད་དུས། དེ་སྒོམ་རྒྱུ་ཅན་གྱི་ལྷ་ཁོ་རང་ག་རེ་ཡིན་པ་དེ། སྒྲུབ་རྒྱུ་ཅན་གྱི་ལྷ་ག་རེ་ཡིན་པ་དེ་རྟེན་གྱི་སྟོབས་ཟེར་རེད། སྟོབས་རྣམ་པ་བཞི་གི་ནང་སྟོབས་དང་པོ་དེ་རེད། དེ་སྟོབས་གཉིས་པ་དེ་ཡོད་པ་ཙམ་གྱིས་ཕན་གྱི་མ་རེད། དེ་འགྱོད་པའི་སྟོབས་དགོས་རེད། སྟོབས་གཉིས་པ་དེ་འགྱོད་པའི་སྟོབས་ཟེར་རེད། འགྱོད་པ་དེ་ག་རེ་རེད་ཟེར་ན། དེ་སྔའི་ཕན་ཆོད་ནས་ད་ལུས་ཀྱི་སྒོ་ནས་སྡིག་པ་མི་དགེ་བ་བྱས་པ། ངག་གི་སྒོ་ནས་སྡིག་པ་མི་དགེ་བ་བྱས་པ། ཡིད་ཀྱི་སྒོ་ནས་སྡིག་པ་མི་དགེ་བ་བྱས་པ། རང་གི་ལུས་ངག་ཡིད་གསུམ་གྱི་སྒོ་ནས་ཚེ་འདི་ཉིད་ལ་དུས་ད་ལྟ་བར་དུ་སྡིག་པ་བྱས་པ། ཚེ་སྔ་མ་རྣམས་སུ་སྡིག་པ་བྱས་པ་ཐམས་ཅད་ཚང་མ་ལ་རང་གིས་ཤེས་དང་མི་ཤེས། དྲན་དང་མི་དྲན་གཉིས་ཀྱི་སྒོ་ནས་དེ་འགྱོད་པ་བྱས་ནས། འགྱོད་པ་བཟོ་དགོས་རེད། འགྱོད་པ་ཡོད་ན་དེ་ནི་སྡིག་པ་བཤགས་ཚད་ཐམས་ཅད་དག་རེད། འགྱོད་པ་མེད་ན་སྡིག་པ་བཤགས་ན་ཡང་དག་གི་མ་རེད་ཟེར་རེད། དེ་ཡིན་དུས་དེ་གི་འགྱོད་པ་བྱེད། འགྱོད་པ་བྱེད་པའི་རྒྱུ་མཚན་ནི་ངས་སྡིག་པ་དེ་སྦྱོང་མ་ཚར་གི་ང་ཤི་ཚར་སོང་ན་དེ་དམྱལ་བ་ངན་སོང་ལ་སོགས་པ་ལ་མ་གཏོགས་འགྲོ་ས་རྩ་ནས་མེད། དམྱལ་བ་ངན་སོང་ལ་འགྲོ་དགོས་ཐུག་ན་ནི་དེ་ནས་ཐར་པའི་དུས་མེད་པའི་གི་སྡུག་བསྔལ་མུ་མཐའ་མེད་པ་མྱོང་དགོས་ཐུག་གི་རེད། དེ་ལ་འགྲོ་མི་དགོས་པ་ཅིག་གི་ཆེད་དུ་ལ་ང་ཤི་མ་ཚར་གོང་ནས་སྡིག་པ་ཐམས་ཅད་བཤགས་ཚར་མི་ཅིག་ཏུ་སྦྱོང་ཚར་མི་ཅིག་བྱེད་དགོས། དེ་བསམ་ནས་དེ་ང་སྡིག་པ་སྡུག་བསྔལ་ཐམས་ཅད་བྲལ་བྱེད་གྱུར་པའི་གི་རྒྱུ་དེ་དེ་སྔོན་བྱས་ཚར་བའི་སྡིག་པ་དེ་ཡིན་དུས། ད་དེ་ཡིན་པ་ཤེས་པའི་སྒོ་ནས་དེ་སྡིག་པ་ཐམས་ཅད་ལ་དཔེ་མ་སྲིད་ཀྱི་དེ་འགྱོད་པ་ཆེན་པོ་ཅིག་བྱས། ད་དཔེ་བསགས་སོང་ང་། ཤི་མ་ཚར་གོང་སྡིག་པ་དེ་དག་ཚར་མི་དེ་མ་རེད་ན་དེ་ང་ད་འགྲོ་ས་གཅིག་མ་གཏོགས་མི་འདུག་བསམ་པའི་ཡིད་ཆེས་ཀྱི་སྒོ་ནས་དེ་སྡིག་པ་དེ་ལ་བཤགས་པ་ཞིག་འགྱོད་པ་ཞིག་དགོས་རེད། འགྱོད་པ་དེ་ཡོད་ན་སྡིག་པ་དེ་སྦྱོང་ཐུབ་གསུངས་པའི་སྦྱོང་བ་བྱེད་པའི་གི་སྟོབས་གཉིས་པ་དེ་རེད། སྦྱོང་བྱེད་ཀྱི་ཚུལ་གཉིས་པ་ཟེར་རེད། དེ་འགྱོད་པ་ཡོད་པ་ཙམ་གྱིས་ཕན་གྱི་མ་རེད། མ་འོངས་པ་ན་ད་རུང་ཕྱིར་སྡོམ་པ་ལེན་དགོས་རེད། ཕྱིན་ཆད་ཡང་དུ་མི་བྱེད་པའི་གི་སྡོམ་པ་ཟེར་རེད། འོ་དེ་སྡོམ་པ་དེ་ལ་དེ་སྡིག་པ་སྦྱོང་བ་བྱེད་པའི་སྟོབས་གསུམ་པ་དེ་རེད། སྟོབས་གསུམ་པ་དེ་ལ་དེ་ནི་སྡོམ་པའི་སྟོབས་ཟེར་རེད། སྡོམ་པའི་སྟོབས་ཟེར་གྱི་དེ་མ་འོངས་པ་ལ་ད་ཡང་བསྐྱར་དེ་འདྲ་བོ་ཅིག་ལུས་ཀྱི་སྒོ་ནས་སྡིག་པ་ཡང་བསྐྱར་བྱེད་དགོས་ན་ང་འཆི་བ་སྲོག་ལ་བབ་ཀྱང་མི་བྱེད། ངག་གི་སྒོ་ནས་སྡིག་པ་དེ་ལྟ་བུ་འཆི་བ་སྲོག་ལ་བབ་ཀྱང་ཡང་བསྐྱར་མི་བྱེད། སེམས་ཀྱི་སྒོ་ནས་སྡིག་པ་དེ་སྔོན་བྱས་ཚར་བ་ནང་བཞིན་བྱེད་ཀྱི་ད་ཡང་བསྐྱར་འཆི་བ་སྲོག་ལ་བབ་ཀྱང་མི་བྱེད་བསམ་པ་ཅན་གྱི་སྡོམ་པ་ཁས་ལེན་གྱི་ཡོད་ན། དེ་ཁས་ལེན་དེ། ཁས་ལེན་ས་བླ་མའི་མདུན་ནས་བླངས་ན་ཆོག་རེད། སྐུ་གསུང་ཐུགས་རྟེན་གྱི་མདུན་ནས་བླངས་ན་ཆོག་རེད། ཕྱོགས་བཅུའི་རྒྱལ་བ་ཐམས་ཅད་མདུན་དུ་ཡོད་བསམ་པ་སྒོམ་ནས་དེའི་མདུན་དུ་སྡོམ་པ་དེ་ལེན། ཁས་ལེན་དེ་ག་དེ་ན་འགྲིག་ཡོད་རེད། དེ་ལྟ་བུའི་སྡོམ་པ་དེ་ལ་དེ་སྡོམ་པའི་སྟོབས་ཟེར་རེད། དེ་སྡིག་པ་སྦྱོང་བྱེད་གྱུར་པའི་གི་དེ་ནི་ཐབས་གསུམ་པ་རེད། དེའི་སྟེང་དུ་དེ་ནི་སྡིག་པ་སྦྱོང་བྱེད་ཀྱི་ཐབས་བཞི་པ་ངོ་མ་དེ། ད་སྡིག་པ་སྦྱོང་བའི་གི་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ཟེར་རེད། གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ཟེར་ན་ད་སྡིག་པ་སྦྱོང་བའི་ཆེད་དུ་དངོས་སུ་དགེ་བ་རང་གིས་བྱེད་དགོས་རྒྱུ་ཅིག་དེ་རེད། ལུས་ཀྱི་སྒོ་ནས་དགེ་བ་བྱེད་རྒྱུ། ངག་གི་སྒོ་ནས་དགེ་བ་བྱེད་རྒྱུ། སེམས་ཀྱི་ངོས་ནས་དེ་ནི་སྒོམ་རྒྱག་རྒྱུ་ལ་སོགས་པའི་དགེ་བ་བྱེད་རྒྱུ། ལུས་ངག་ཡིད་གསུམ་གྱི་ག་ཚོད་ཐུབ་ཐུབ་ཀྱིས་དེ་ནི་དགེ་བ་བྱེད་འདུག་རྒྱུ་དེ། ད་དེ་ལ་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ཟེར་རེད། དེ་བཞི་པོ་དེ་ཚང་ན། དེ་ནི་སྡིག་པ་ཇི་ལྟར་ཆེན་པོ་ཡིན་ན་སྡིག་པ་དེ་དག་འགྲོ་ཚེ་ཅི་ཐུབ་ཀྱི་མ་རེད། སྦྱོང་ཐུབ་ཀྱི་རེད་ཟེར། དེ་བཞི་པོ་དེ་མ་ཚང་ན་ནི་དེ་ནི་སྡིག་པ་ཇི་ལྟར་ཆུང་ངུ་ཡིན་ན་ཡང་ད་རུང་དག་ཐུབ་ཀྱི་མ་རེད་ཟེར་ནས་འོ་དེ་བཤད་ཀྱི་ཡོད་པ་ཅིག་དེ་རེད། དེ་ནི་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ཟེར་གྱི་ལུས་ཀྱི་དགེ་བ་རྣམ་པ་གསུམ། ངག་གི་དགེ་བ་རྣམ་པ་བཞི། སེམས་ཀྱི་དགེ་བ་གསུམ་ལ་སོགས་པའི་དགེ་བ་བཅུ་ག་ཚོད་ཐུབ་ཐུབ་དངོས་སུ་སྒྲུབ། ལུས་ངག་ཡིད་གསུམ་གྱི་འདོར་ལེན་བྱས་ནས་ཞི་བ་ལག་ལེན་བྱས་ནས་དངོས་སུ་སྒྲུབ། ཁ་གི་མ་ཎི་འདོན་རྒྱུ་ལ་སོགས་པ། སེམས་ཀྱི་དད་པ་དག་སྣང་ལ་སོགས་པ་ཅི་ཚད་ཐུབ་ཐུབ་བྱེད་རྒྱུ་དེ་སོགས་རེད།